སྒྲོལ་མ་ཡིན། ད་རིང་གི་ང་ཚོའི་འཕེལ་རྒྱས་གླེང་མོལ་པོཌ་ཁ་སི་ཊི་གི་ལེ་ཚན་འདིའི་ནང་ལ་ཡ། ད་རིང་མིན་ཟླ་བ་འདིའི་ཚེས་19ནས་འགོ་འཛུགས་བྱས་རྗེས་ཨ་ནི་སྤྱི་ཟླ་6པའི་ཚེས་4བར། ད་དུས་ཡུན་ཟླ་བ་གཅིག་ལྷག་ཙམ་ཞིག་རིང་རྒྱ་གར་རྒྱལ་ཡོངས་ནང་ལ་ཡ་འོས་བསྡུ་ཆེན་མོ་བྱེད་འཆར་ཡོད་པ་ལྟར། ཨ་ནི་གནད་དོན་འདི་དང་འབྲེལ་བའི་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། ཨ་ནི་གླེང་མོལ་ཞུ་ཡུལ་དེ་ནི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ཟུར་པ་ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ཞལ་པར་ཐོག་ལ་ཡ་གདན་འདྲེན་ཞུས་ཡོད། འཇམ་དབྱངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འཇམ་དབྱངས་ལགས་ངས་ཐོག་མར་འདི་གཅིག་བཀའ་འདྲི་ཞུས་ན་བསམ་སོང་། ད་རྒྱ་གར་འདི་བཞིན་ཨ་ནི་འཛམ་གླིང་ནང་ནས་ཨ་ནི་མི་འབོར་མང་ཤོས་ཀྱི་དམངས་གཙོའི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་རེད་ལ། ཨ་ནི་མི་འབོར་ཕོན་ཆེ་ཡོད་པའི་རྒྱལ་ཁབ་ད་རྒྱ་གར་ནང་ལ་ཡ་ད་འོས་བསྡུ་བྱེད་སྟངས་བྱེད་ལུགས་ཀྱི་བརྒྱུད་རིམ་སྐོར་ལ་ཡ་ཨ་ལས་ངོ་སྤྲོད་ཅིག་གནང་རོགས་གནང་དང་། ད་ནི་ཡོང་དེ་ངེད་ཀྱི་འོས་བསྡུ་ཆེན་མོ་འདི་གཙོ་བོ་འདི་རྒྱ་གར་གྱི་ད་གྲོས་ཚོགས་འོག་མའི་འོས་བསྡུ་དེ་ཆགས་ཀྱི་ཡོད་རེད་ལ། ཡང་མངའ་སྡེ་ཁག་བཞི་དེ་ཅིག་གི་དཔེར་ན་ཆ་བཞག་ན་ཨན་དྷར་པྲ་དེཤ། ཨ་རུ་ན་ཅལ་པྲ་དེཤ། ཨོ་རི་ས། ཨ་ནི་སི་ཀིམ་འདི་ཚོའི་ཐད་ཡང་ཁོ་མཉམ་དུ་ལ་ཡ་དཀའ་སྡུག་བརྒྱབ་བྱས་གཞིས་བྱེས་ཆགས་ཡོང་གི་ཡོད་རེད། གང་ལྟར་དུ་རྒྱ་གར་ནང་ལོགས་ལ་ཡ་དམངས་གཙོ་འདི་འགྲོ་སྟངས་རེད་པ་འདི་ད་དབྱིན་ཇི་འདི་གཞི་བཞག་པའི་ཐོག་ནས་ས་གནས་ག་སོ་ར་མངའ་སྡེ་ཁག་28ཙམ་ཅིག་ཡོད་པའི་ནང་ནས་ཨ་ནི་ཡང་ས་གནས་ཀྱི་ཁོ་རང་ཚོ་ཅིག་ག་སོ་རེད། Local Assembly། Legislative Assembly ནང་ལ་ཡ་འོས་ཤོག་བླུག་ཡག་གི་ལུགས་སྲོལ་རེད་པ་གཅིག་བྱས། ད་འདི་མངའ་སྡེ་ཁོ་རང་མི་འདྲ་མི་འདྲ་དུས་ཚོད་མི་འདྲ་མི་འདྲ་མི་འདྲ་ལ་ཆགས་པ་སོང་ཙང་ཨ་ནི་ལོ་ལྔའི་རིང་ག་ལ་ཡ་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་གའི་ས་གནས་འཐུས་མི་དེ་གའི་བདམས་ཡོང་དུས་ཙམ་པ་ཨ་དུས་ཚོད་མི་འདྲ་མི་འདྲ་ལ་ཁེལ་ཡིན། ཟླ་བ་མི་འདྲ་མི་འདྲ་ཁེལ་བྱས་ཕལ་ཆེར་ཟླ་བ་12ནང་ལ་ཡ་ཟླ་བ་གཉིས་གཉིས་ནང་ལ་ཡ་མངའ་སྡེ་གཅིག་ནང་ལ་རྒྱ་གར་ནང་ལ་གཅིག་འོས་འདེམས་ཡོད་བསྡད་མཁན་རེད་ཅིག་འོས་འདེམས་ཚར་ཡ་མེད་མཁན་རེ་ཞིག་ཡོང་བསྡད་མཁན་ཞིག་དེ་འདྲ་ཆགས་ཀྱི་འདུག་ཟེར་མཁན་གྱི་ད་ལྟ་བསམ་ཚུལ་ཆེན་པོ་ཡོང་བསྡད་ཡོད་རེད། གང་ལྟར་དུ་མངའ་སྡེ་ཨ་ནི་ག་ཟེར་དགོས་རེད། དེ་གའི་གི་འོས་འདེམས་གཅིག་བྱས། མངའ་སྡེ་28དེ་གའི་གི་ཨ་ནི་མངའ་སྡེ་གི་མི་འབོར་ལ་ཡ་གཞིགས་པའི་གཏན་འབེབས་བྱས་པའི་གི་ཨ་ནི་རྒྱ་གར་གྱི་གྲོས་ཚོགས་འོག་མ་ལོག་ས་བྷ་ནང་ལོགས་ལ་ཨ་ནི་ག་ཟེར་དགོས་རེད། རྐུབ་བཀྱག་543ཡོད་པའི་ནང་ལ་ཡ་ཨ་ནི་རྐུབ་བཀྱག་གཏན་འབེབས་བྱས་བྱས་མངའ་སྡེ་སོ་སོ་གི་མི་འབོར་ལ་གཞིགས་པའི་ཨ་ནི་རྐུབ་བཀྱག་གཏན་འབེབས་བྱས་ཏེ་ཡོད་རེད་པ། དཔེར་ན་ཆ་བཞག་ན་ཡུ་པི་སོགས་ལ་ཕྱིན་པ་ཡིན་ན་ད་མངའ་སྡེ་ཆེ་ཤོས་ཅིག་གི་ཆགས་ཀྱི་ཡོད་རེད། ཡུ་པི་ནང་ནས་ཕལ་ཆེར་ལོག་ས་བྷ་ནང་ལོགས་ལ་འཐུས་མི་ད་འཐུས་མི་དེ་གའི་ལ་ཨེམ་པི་ལོག་ས་བྷ་ཟེར་བ་Member of Parliament དེ་གའི་80ཙམ་སླེབས་ཡོད་རེད། སི་ཀིམ་སོགས་ལ་ཕྱིན་པ་ཡིན་ན་གཅིག་མ་གཏོགས་སླེབས་ཀྱི་ཡོད་མ་རེད། འོ་དེ་འདྲས་ཟེར་བྱས། དེ་འདྲས་བྱས་འཛོམས་དེ་འདྲས་ཀྱི་འོས་ཤོག་དེ་543གི་ག་སོ་རེད། རྐུབ་བཀྱག་དེ་ད་སྟོང་པ་ཆགས་བསྡད་ཡོད་ཟེར། དེ་གའི་ལ་ཡ་ད་རེས་ཀྱི་འོས་ཤོག་གཙོ་བོ་དེ་ཨ་ནི་མངའ་སྡེ་གྲོས་ཚོགས་འོག་མ་གི་ཨ་ནི་འོས་ཐོག་ག་སོ་རེད། འོས་བསྡུ་ཆེན་མོ་དེ་ཆགས་བསྡད་ཡོད་རེད་ཟེར་འདུག་ཟེར། དེ་ནས་ད་གྲོས་ཚོགས་དེ་སྒང་ལ་ཡ་གོང་མ་ཞིག་ཡོད་རེད་པ། ང་ཚོས་ད་Member of Parliament འདི་གའི་ནང་ལ་ཡ་རཱ་ཇྱ་ས་བྷ་གྲོས་ཚོགས་གོང་མ་དེ་གྲོས་ཚོགས་གོང་མ་དེ་རྐུབ་བཀྱག་ཡང་200ག་སོ་རེད། 245ཡོད་བསྡད་མཁན་དེ། ཡང་དེའི་ནང་ལས་ཡང་མངའ་སྡེ་ཨ་ནི་རྐུབ་བཀྱག་233ཙམ་ཞིག་མངའ་སྡེ་ཚོ་ནས་སླེབས་ཀྱི་ཡོད་རེད། མངའ་སྡེ་ཚོ་ཡང་ད་གིན་ངས་ཞུས་པ་ནང་བཞིན་ཅིག་གི་མི་འབོར་ལ་ཡང་གཞིགས་པ་གི་ཡང་རྐུབ་བཀྱག་གཏན་འབེབས་བྱས་བྱས་ཡ་ལས་ཡ་དཔེར་ན་ནི་སི་ཀིམ་ལ་ཡིན་ན་རྐུབ་བཀྱག་གཅིག་མ་གཏོགས་ཡོད་མ་རེད། ཨ་ནི་ཡུ་པི་རེ་བྱས་པ་ཡིན་ན་རྐུབ་བཀྱག་31ད་མང་ཤོས་དེ་31བྱས་འདུག་བྱས་ཡོད། ད་ཁོ་སྐབས་དེའི་སྐབས་དེ་ལ་ཡང་མངའ་སྡེ་ཁོ་རའི་ནང་ལ་གཞུང་ག་རེ་ཡིན་པ་ཡིན་ནའི། གཞུང་ད་ག་རང་གི་ཨ་ནི་མངའ་སྡེ་གི་གཞུང་འདི་གི་ཨ་ནི་འོས་ཤོག་བླུགས་བྱས་ཨ་ནི་སླེབས་པ་སོང་ཙང་ཨ་ནི་མཚམས་མཚམས་ལ་ཅིག་ཀོང་གྷི་རེས་མཚམས་མཚམས་ལ་ད་རི་ཇི་ནལ་པར་ཊི་མངའ་སྡེ་ཁོ་རང་གི་པར་ཊི་རིགས་དེ་འདྲའི་འདི་ནང་སླེབས་བྱས་སླེབས་བསྡད་ཀྱི་ཡོད་རེད་ལ། ཨ་ནི་འདི་གི་འདི་དུས་ཡུན་འདི་ལོ་6ཆགས་ཀྱི་ཡོད་རེད། གྲོས་ཚོགས་གོང་མ་འདི། གྲོས་ཚོགས་འོག་མ་འདི་ལོ་ལྔ་རེད་པ། ད་འདི་ཆགས་ཡོང་དུས་ཙམ་པ་ཨ་ནི་མཚམས་མཚམས་ལ་ག་རེ་ཆགས་ཡོང་གི་རེད་ཟེར་ན། ཁོ་དེ་ལོ་6ཕྱིན་རྒྱུ་དེ་མི་འདྲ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 ་ཁ་ཤས་སོ་སོའི་ལོ་6མ་ཚར་བར་དུ་ཅིག་ལ་ཡ་གྲོས་ཚོགས་འོག་མ་གི་འོས་བསྡུ་ཁོ་ལོ་6མ་ཚར་བར་དུ་ཁོ་བསྡད་བསྡད་ཀྱི་ཡོད་རེད། དེ་དེ་དུས་ཙམ་པ་ཨ་ནི་མཚམས་མཚམས་ལ་ཡ་ཅིག་མིན་ད་ལྟའི་སྐབས་རེ་ཅིག་ཡིན་པ་ཡིན་ན་བི་ཇེ་པི་ལ་ཡ་གྲོས་ཚོགས་འོག་མ་ལ་ཡ་ད་ལོག་ས་བྷ་ནང་ལ་ཡ་ད་མི་ག་སོག་རེད་ཅིག་མང་མོས་ཆ་ཚང་ཅིག་རྐུབ་བཀྱག་313ཡོད་རེད། ད་ཅིག་ག་སོག་རེད་ཅིག་ཐག་བཅད་ཡ་གི་དབང་ཆ་རུ་ཡོད་རེད། དེ་ཡང་གྲོས་ཚོགས་གོང་མ་སླེབས་ཡོང་དུས་འགག་བསྡད་ཀྱི་ཡོད་རེད། ད་རྐུབ་བཀྱག་བཞི་དེ་ཅིག་ཚང་གི་ཡོད་མ་རེད། གང་ཡིན་ཟེར་ན་སྐབས་དེ་དུས་ལོ་6སྔོན་ནས་ཨ་ནི་ཡང་གཞན་དག་གི་བདམས་ཐོན་རྒྱུ་དེ་ལོ་6མ་ཚར་བ་དེ་ཀོང་རེས་དང་དེ་འདྲས་ཀྱི་སླེབས་ཡོང་དུས་ཙམ་པ་ཁོ་མི་འབོར་མང་ང་དེ་ཆགས་ཀྱི་མེད་ཟེར་བ་དེ་འདྲས་དཀའ་ངལ་རེད་པ། དེ་འདྲས་ཡོད་རེད་ཞེས། ད་སྤྱིར་བཏང་གྲོས་ཚོགས་ས་གནས་ཀྱི་གྲོས་ཚོགས་གཅིག་བྱས། ཨ་ནི་གྲོས་ཚོགས་གོང་མ་གཅིག་བྱས། ཨ་ནི་གྲོས་ཚོགས་འོག་མ་གཅིག་བྱས། འོ་དེ་འདྲས་རེད་ཞེས་ཀྱི་འགྲོ་སྟངས་འདུག་ཟེར། ད་ལྟའི་སྐབས་དེ་ལ་རྒྱ་གར། ལགས་ལགས་སེ། ད་ད་ལྟ་དམངས་གཙོའི་རྒྱལ་ཁབ་ཨ་མི་རི་ཀ་དང་ཨ་ནི་ད་དེ་མིན་གྱི་དམངས་གཙོའི་རྒྱལ་ཁབ་གཞན་དང་མི་འདྲ་བར་ཨ་ནི་རྒྱ་གར་ ནང་ལ་ཡ་ད་རྒྱལ་ཡོངས་འོས་བསྡུ་ཆེན་མོ་དེ་བྱས་པའི་སྐབས་ལ་ཡ་དུས་ཡུན་རིང་པོ་ཞེ་པོ་ཅིག་འགོར་གྱི་འདུག་ཨང་། དཔེར་ན་འདི་ལོ་ཆ་བཞག་པ་ཡིན་ན་ད་སྔ་ཕྱི་རིམ་པ་བྱས་ཏེ་ཨ་ནི་དུས་ཡུན་ཟླ་བ་གཅིག་ལྷག་ཙམ་ཅིག་འགོར་གྱི་འདུག་དེ་འདྲའི་རྒྱུ་མཚན་ག་རེ་ཡིན་ན། གཅིག་དེ་ད་འདི་རེད། ག་རེ་ཟེར་དགོས་རེད། ཅིག་མི་འབོར་དེ་ཆེན་པོ་ཞེ་པོ་ཅིག་རེད་བ། མི་འབོར་སྤྱིར་བཏང་རྒྱ་གར་གྱི་མི་འབོར་དེ་ས་ཡ་14000་ལྷག་ཙམ་ཞིག་གི་མི་འབོར་ཆགས་ཀྱི་ཡོད་རེད། དེ་ནང་ནས་ད་འོས་ཤོག་བླུག་མཁན་གཅིག་པོ་དེ་ས་ཡ་968་ཞིག་ཆགས་ཀྱི་ཡོད་རེད། འདི་ནས་2019་ནས་ད་ལྟ་བར་དུ་ཅིག་ལ་ཡ་ས་ཡ་150་ཅིག་འཕར་འདུག་ཨ། ད་འཕར་མིན། ད་འཕར་ཟེར་ན་ད་ལོ་18་ཡན་ད་ལོ་18་ཟིན་པ་གི་ཅིག་ཡོད་རེད་བ། དེ་བྱེད་དུས་ཙམ་པ་ཨ་ནི་ས་ཡ་968་ཀྱི་འོས་ཤོག་དེ་བླུགས་ཡོང་དུས་ཙམ་པ་ཨ་ནི་མངའ་སྡེ་28་ལ་ཡ་བླུགས། ཨ་ནི་མངའ་སྡེ་ཆེན་པོ་ཁ་ཤས་དེ་དཔེ་རྒྱ་ཆེན་པོ་ཞེ་དྲག་རེད་བ། མངའ་སྡེ་དཔེར་ན་ད་ལྟ་ཡུ་པི་སོགས་བྱས་པ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་ཅིག་གི་ས་ཆ་31་ཅིག་ལ་ཡ་བླུགས་དགོས་དུས་ཙམ་པ་རྒྱ་ཆེ་རེད། དེ་ཡིན་དུས་ཙམ་པ་ཨ་ནི་འདི་གས་ལ་ཡ་ད་ག་རེ་ཟེར་དགོས་རེད། འདི་གས་ཚང་མ་སྐབས་གཅིག་ལ་ཡ་ཉི་མ་44་རིང་ག་ལ་ཡ་དབང་ཆ་ཆ་ཚང་འདི་ད་དབུས་འོས་བསྡུ་ལྷན་ཁང་ལ་དབང་ཆ་ཡོད་རེད་མ་གཏོགས་ཅིག་ལ་ཡ་མངའ་སྡེ་ལ་དབང་ཆ་ཡོད་མ་རེད། དེ་ཡིན་དུས་ཙམ་པ་དཔེར་ན་ད་མངའ་སྡེ་ཚོའི་ནང་ལོགས་ལ་སྤྱིར་བཏང་དཔེར་ན་ཆ་བཞག་ན་བེང་གོལ་རེད་ཅིག་ཆ་བཞག་པ་ཡིན་ན་མངའ་སྡེ་འདི་ད་ལྟ་དབུས་བི་ཇེ་པི་གི་གཞུང་འདི་མིན་པ་བྱས་བྱས་མངའ་སྡེ་འདི་ཁོ་རང་གི་དེ་ཏྲི་མུལ་ཀོང་རེས་ཞེས་ཁོ་རང་ལོགས་ཀ་ཅིག་ཡིན་དུས་ཙམ་པ་མངའ་སྡེའི་ནང་གི་ག་རེ་ཟེར་དགོས་རེད། པུ་ལིས་ཚོ་མངའ་སྡེ་ཁོ་རང་གི་འོག་ལ་ཡིན་པ་སོང་ཙང་མངའ་སྡེ་གི་གཞུང་འཛིན་ཁོ་རང་གི་ལ་ཡ་ད་སྤྱིར་བཏང་དྲང་པོ་བྱེད་དགོས་པའི་སྐད་ཆ་རེད་དེ། ཡིན་ནའི་གཞུང་འཛིན་ལ་འཁྱོག་བྱས་གཞུང་འཛིན་བཀའ་ག་རེ་གནང་པ་དེ་བྱས་ཡོང་དུས་ཙམ་པ་ཨ་ནི་འོས་ཤོག་འདུག་སེ་བླུགས་ཡོང་དུས་ཙམ་པ་ད་བི་ཇེ་པི་སོགས་ཀྱི་ཕ་གི་ཡ་མི་ཅིག་ག་རེ་ཟེར་དགོས་རེད། འོས་གཞི་ལངས་མཁན་ཅིག་ཡོད་པ་ཡིན་ན་དེ་ལ་ཡ་དེ་ག་རེ་ཟེར་དགོས་རེད། ཡང་པུ་ལིས་ཀྱིས་དང་པོ་བྱས་ཡ་ད་དེ་འདྲ་ཡོང་སྲིད་ཡོད་རེད་བ། མངའ་སྡེ་ཁོ་རང་གི། དེ་ཡིན་དུས་ཙམ་པ་ད་དབུས་འོས་བསྡུ་ལྷན་ཁང་གི་དེའི་དུས་ཚོད་དེའི་རིང་ག་ལ་ཡ་ཨ་ནི་རྒྱ་གར་རྒྱལ་ཡོངས་ལ་ཡ་མངའ་སྡེ་དེ་གས་ཚང་མ་གི་ཨ་ནི་འོས་ཤོག་བླུགས་ས་དེ་གས་ཀྱི་ད་པུ་ལི་སི་གི་ད་འགོ་བྱེད་གཙོ་བོ་ཌི་ཨའི་ཇི་རེད། ད་ག་ནང་བཞིན་ཅིག་གི་ད་སྤྱི་ཁྱབ་དྲུང་ཆེ་དཔེར་ན་ཅིབ་སེ་ཀྲི་ཊི་རེད། དེ་གས་ཚང་མ་གི་ཨ་ནི་རྒྱབ་ལོགས་ལ་ལོ་རྒྱུས་བལྟས་བྱས་དེ་གས་ཀྱི་ཡང་ཅིག་ག་རེ་ཟེར་དགོས་རེད། ཅིག་དྲང་པོ་མ་བྱས་པ་དེ་འདྲ་ཡོང་སྲིད་པ་ག་རེ་ག་རེ་འདུག་དེ་གས་ཚང་མ་ཕར་ཚུར་ཅིག་ནི་དེ་ཤུལ་རིང་ག་ལ་ཡ་གནས་སྤོས་བཏང་ཡ་ད་དེ་གས་ཚང་མ་ཅིག་གནང་དགོས་ཀྱི་ཡོད་རེད། གནང་པས་མ་ཚད་པ་ཅིག་གི་ཨ་ནི་ད་ག་རང་གི་ས་གནས་དེའི་ག་རེ་ཟེར་དགོས་རེད། གལ་སྲིད་འཐུས་མི་གཅིག་གིས་ད་ལུང་པ་ས་གནས་ད་ག་རང་གི་ཨ་ནི་པུ་ལི་སི་ལ་ང་ཡིད་ཆེས་མེད་ཟེར་ལབ་ཡིན་ན་རྒྱ་གར་དབུས་གཞུང་གི་Central Reserve Force ད་ལྟ་CRPF་བཏང་དགོས་ཀྱི་ཡོད་རེད། དེ་བཏང་དགོས་དུས་ཙམ་པ་ད་སྟོབས་ན་དེ་གས་ཅིག་ལ་ཡ་ཨ་ནི་སྡེབ་གཅིག་ལ་བཏང་དགོས་བྱུང་ན་ད་ཕལ་ཆེར་ཨ་ནི་ཁག་པོ་ཞེ་པོ་ཅིག་ཡིན་པ་སོང་ཙང་དུས་ཡུན་རིང་པོ་ཅིག་བདུན་བཟོས་བྱས་རེད་བ། བདུན་ལ་མི་འདྲ་མི་འདྲ་མི་འདྲ་ཆགས་ཡོང་དུས་ཙམ་པ་ཨ་ནི་རེ་རེ་ལ་ཡ་ནུས་པ་ཆ་ཚང་ཞིག་ཕ་གིར་བཏོན་བྱས་ག་རེ་ཟེར་དགོས་རེད། ཅིག་ཚགས་ཚུད་པོ་ཡོང་ཡག་གི་དེ་འདྲས་ཀྱི་ཆེད་དུ་ཨ་ནི་དུས་ཚོད་དཔེ་ཅིག་ཕན་ཆད་མི་འབོར་ཆེན་པོ་ཞེ་པོ་ཅིག་རེད་བ། དེ་འདྲས་ཡིན་གྱི་རེད་བསམ་གྱི་འདུག་ང་ཁ་ཤས་ཅིག་ལ་ཡ་འོས་ཤོག་བླུགས་ས་ཁ་ཤས་ཅིག་ལ་ཡ་མི་གཉིས་མ་གཏོགས་མེད་པ་ཡིན་ནའི་ཡང་དེ་ནས་ཡང་ཅིག་ག་རེ་ཟེར་དགོས་རེད། ཀི་ལོ་མི་ཊར་3-4་གོམ་པ་བརྒྱབ་ནས་ཅིག་ཅིག་ལ་ཡ་རིའི་རྩེ་ལ་ཡ་ཨ་ནི་ཅིག་ས་རྡུལ་རུ་ཅིག་གོམ་བརྒྱབ་བསྡད་མཁན་ཁོ་རང་མི་གཉིས་འོས་ཤོག་ཡོད་ཟེར་ན། ཁོའི་རྩ་ལ་ཡ་ལྷན་ཁང་འགྲོ་དགོས་ཀྱི་ཡོད་རེད། རྒྱ་གར་གྱི་རྩ་ཁྲིམས་ཐོག་ནས། དེ་ཡིན་དུས་ཙམ་པ་ཡང་ས་ཆ་ཁ་ཤས་ལ་ཡ་ཅིག་ག་རེ་ཟེར་དགོས་རེད། རྟ་ཞོན་དྲེལ་ཞོན་ཁ་ཤས་མི་སྒལ་པ་འཁྱེར་འགྲོ་དགོས་ཡ་རེད་པ། དེ་འདྲས་ད་དེ་ཆགས་ཡིན་དུས་ཙམ་པ་དཔེ་རྙོག་དྲ་ཚ་པོ་ཆགས་ཡིན་དུས་ཙམ་པ་ཨ་ནི་དུས་ཚོད་དེ་འདྲས་རིང་པོ་ཅིག་ཆགས་ཡ་གི་རྒྱུ་མཚན་དེ་འདྲས་ཡིན་གྱི་རེད་བསམ་གྱི་འདུག་ངས་བསམ་པ། ལགས་འོང་ལགས་འོང་། རེད། ད་ལྟ་གསར་འགྱུར་ནང་ལ་ཐོན་ཡ་ལ་བྱས་ན་ཨ་ནི་དེ་ཡ་གི་ད་བྱང་ཕྱོགས་ཧི་མ་ལ་ཡའི་རི་རྒྱུད་ནས་བྱས་ནས་ཨ་ནི་ཕར་ནུབ་ཕྱོགས་མངའ་སྡེ་གུ་ཇུ་རཱཏ་དང་ཨ་ནི་མ་གི་འོག་ད་རྒྱ་གར་ལྷོ་ཕྱོགས་ཀེ་ར་ལ་དང་ཏ་མིལ་ནཱ་ཌུ་དང་ས་ཆ་ག་ས་ག་ལ་མི་འབོར་ག་བ་གནས་ས་ས་ཆ་ལ་ཡ་ཁ་ཤས་ཧེ་ལི་ཀོབ་ཊར་ཞོན་ནས་འགྲོ་དགོས་ཡོད། ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་འགའ་ཤས་རྟ་དང་བོང་བུ་ཞོན་ནས་འགྲོ་དགོས་ཡ་དེ་འདྲས་ཀྱི་ད་འོས་བསྡུ་གི་ཆ་ཤས་ལེན་ཡ་ལ་ཡ་ད་རྒྱ་གར་གྱི་རྩ་ཁྲིམས་ནང་འཁོད་ཡོད་ཙང་དེ་འདྲ་ལ་བལྟས་ནས་དུས་ཡུན་དེ་འདྲས་རིང་པོ་འགོར་གྱི་ཡོད་རེད་གསུང་གི་ཡོད་རེད་བ། ད་དེ་ནས་མ་འོངས་པ་ལ་ཡ་དེ་འདྲས་མང་པོ་མ་འགོར་ཡ་གི་དེ་འདྲས་ཐུགས་བསམ་བཞེས་ཀྱི་ཡོད་ན། ད་ད་ལྟ་ཅིག་དཀའ་ངལ་ཅིག་འདི་རེད། ད་དེ་ད་ལྟ་ངས་ཞུས་པ་ནང་བཞིན་གྱི་ལོག་ས་བྷ་གི་ཨི་ལེག་ཤན་འདི་ལ་ཡ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད་པ། ད་ལྟ་ཨི་ལེག་ཤན་ཀོ་མི་ཤན་གྱི་འོས་བསྡུ་ལྷན་ཁང་ལ་ཡ་དཀའ་ལས་ཆེ་ཤོས་ཅིག་འདི་གཅིག་པོ་ཚད་ཀྱི་མ་རེད། འོས་བསྡུ་ལྷན་ཁང་ལ་དཔེར་ན་མངའ་སྡེ་གི་ག་རེ་ཟེར་དགོས་རེད། འོས་བསྡུ་འདི་གའི་མངའ་སྡེ་ད་28་ད་དབུས་ནས་འཛིན་སྐྱོང་བྱས་པ་གི་ད་བརྒྱད་ཅིག་ཀོན་ཊི་ཡུ་ནི་ཡན་ཊེ་རི་ཊོ་རི་ད་གང་ཅི་28་ཀྱི་འདི་གའི་གི་དབུས་འོས་བསྡུ་ལྷན་ཁང་གི་གཟིགས་དགོས་དུས་ཙམ་པ། དེ་ཚོའི་མི་འདྲ་མི་འདྲ་ལྟ་བ་དཔེར་ན་ད་རེས་འདི་དང་མཉམ་དུ་ལ་ཡ་བཀའ་བསྡུར་བརྒྱབ་ན་མངའ་སྡེ་བཞི་འདུག་བ། ད་ག་ནང་བཞིན་ཅིག་དེ་ནི་ཟླ་བ་གཉིས་ཀྱི་རྗེས་ལ་ཡང་མངའ་སྡེ་གཞན་དག་ཞིག་ལ་ཟླ་བ་གཉིས་ཀྱི་རྗེས་ལ་མངའ་སྡེ་གཞན་དག་ཞིག་འདུག་དེ་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཡོང་དུས་ཙམ་པ་ད་ཕལ་ཆེར་ད་ལྟའི་ཅིག་གི་གཞུང་གསར་པ་ཞིག་སླེབས་ཡིན་ན་ཨ་ནི་མངའ་སྡེ་གི་འདི་གའི་ཚང་མ་སྡེབ་གཅིག་ལ་ཡ་ཨ་ནི་དབུས་དང་མཉམ་དུ་ལ་ཡ་བྱེད་ཡག་གི་དུས་ཚོད་གཅིག་ལ་ཡ་འོས་ཤོག་བླུག་ཡག་ཟེར་མཁན་དེ་ ཁོ་ཚོ་འདི་ད་ལྟ་འཆར་གཞི་ནང་ལ་ཡ་ག་རེ་ཟེར་དགོས་རེད། དུས་ཚོད་འདི་གཏན་འབེབས་བྱེད་ཀྱི་འདུག་ག་ད་ཡིན་ནའི་རྒྱ་གར་རྒྱལ་ཡོངས་ཆ་ཚང་ལ་ཡ་ཉི་མ་གཅིག་ལ་ཡོང་ཟེར་མཁན་འདི། ད་ལྟ་འདི་གཞུང་གིས་མོ་དིའི་གཞུང་གིས་བྱེད་ཀྱི་ཡིན་ཚུལ་གསུང་གི་འདུག་དེ་ནི་ཏོག་ཙམ་ཁག་པོ་རེད་གསུང་གི་འདུག་ཨ་ལེ་སྔོན་དང་པོ་ལ་ཡང་མངའ་སྡེ་གིས་འདི་གས་བྱས་པ་ཡིན་ནའི་ཨ་ནི་ལོ་གཅིག་ནང་ལ་ཡང་ག་རེ་ཟེར་དགོས་རེད། ཟླ་བ་12ནང་ལ་ཡང་ཨ་ལེ་ཟླ་བ་1འདི་ཨ་ནི་འོས་བསྡུ་ལ་ཡང་འགྲོ་ཡ་བྱས་པ་ཡིན་ནའི་ཨ་ལེ་ཟླ་བ་11ལས་ཀ་བྱས་ཡ་ཡོད་རེད་པ། ད་ད་ལྟ་ཟླ་བ་11ནང་ལ་ཡང་ཟླ་བ་2ཙམ་2ཙམ་ལ་འོས་བསྡུ་རེ་རེ་ཡོད་ཡོང་དུས་ཙམ་པ་ད་འདི་ལ་ཡང་གང་ཡིན་ཟེར་ན་ས་གནས་ཀྱི་གྲོས་ཚོགས་དེ་གས་ཀྱི་ཨ་ནི་གལ་ཆེན་པོ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ས་གནས་ཀྱི་གྲོས་ཚོགས་དེ་ནས་ཨ་ནི་འཐུས་མི་ཡོང་བསྡད་པ་ག་རེ་ཟེར་དགོས་རེད། ཟུར་དུ་བཞག་པའི་འཐུས་མི་ཡོང་བསྡད་ཡ་དེ་གྲོས་ཚོགས་གོང་མའི་ནང་ལ་སླེབས་ཀྱི་ཡོད་རེད་པ། གྲོས་ཚོགས་གོང་མའི་ནང་ལ་ས་གནས་ཀྱི་འོས་བསྡུ་བྱས་ནས་སླེབས་དགོས་དུས་ཙམ་པ་ཨ་ནི་ས་གནས་ལ་ཆབ་སྲིད་ཚོགས་པ་དེ་ཏག་ཏག་མ་སླེབས་པ་ནས་ཨ་ནི་གྲོས་ཚོགས་གོང་མའི་ནང་སླེབས་མ་ཐུབ་དུས་ཙམ་པ་དེ་ཡིན་དུས་ཙམ་པ་ཡང་དབུས་ཀྱི་པའི་ནུས་པ་ཆ་ཚང་ཅིག་ས་གནས་ཀྱི་དེ་ལ་བཏང་དགོས་འདུག་བ། དེ་ཙང་ས་གནས་ཀྱི་དེ་དང་དབུས་ཀྱི་འོས་བསྡུ་ཚང་མ་ཉི་མ་གཅིག་སྡེབ་ལ་བྱས་ཟེར་མཁན་དེ་ཕལ་ཆེར་ཡོང་སྲིད་ཀྱི་ཡོད་ས་རེད། དེ་ཡོང་གི་ཡོད་ས་རེད། དེ་ཡིན་ནའི་ཉི་མ་གཅིག་ལ་ཆ་ཚང་བྱེད་མཁན་ཟེར་མཁན་དེ་དེ་ཁག་པོ་རེད་མེད་འགྲོ་བསམ་གྱི་འདུག་གསུང་དང་གསུང་གི་འདུག་ཨ་ལས་ལགས་ལགས་སེ། གོང་དུ་འདི་བཀའ་གནང་སོང་བ། རྒྱ་གར་ནང་ལ་ཡ་ད་ལྟ་གྲོས་ཚོགས་གོང་མ་འདི་རཱ་ཇྱ་ས་བྷ་དང་འོག་མ་ལོག་ས་བྷ། གོང་མ་འདི་ལོ་6རེ་མཚམས་ནས་འོས་བསྡུ་བྱེད་དགོས་རེད། འདི་འོག་མ་འདི་ལོ་5རེ་མཚམས་ནས་འདུག་འཐུས་མི་འོས་འདེམས་བྱེད་ཀྱི་ཡོད་ཙང་ཨ་ནི་འདི་གི་ད་ལྟའི་གི་དུས་ཚོད་དེ་ལ་ཡ་ད་གྲོས་ཚོགས་གོང་མ་འདི་རཱ་ཇྱ་ས་བྷ་འོས་འདེམས་བྱེད་མ་དགོས་པ་བྱས་ད་དུས་ཚོད་ཀྱི་མ་ཚང་ཙང་ཨ་ནི་ད་གྲོས་ཚོགས་འོག་མ་ལོག་ས་བྷའི་ནང་ལ་འཐུས་མི་ད་543དེ་ཚོ་གདམ་དགོས་ཀྱི་ཡོད་རེད་ཨ། ད་ལྟའི་འོས་བསྡུ་དེ་ནང་ལ། ལགས་རེད་ལགས་རེད། ད་ལགས་སེ། ད་ལྟ་དཔེར་ན་གྲོས་ཚོགས་གོང་མ་འདི་245ཡོད་པའི་ནང་ནས་12ད་རྒྱ་གར་སྲིད་འཛིན་གྱིས་བསྐོ་བཞག་གནང་གི་ཡོད་རེད་པ། ཨ་ལས། ད་ག་ཚོད་མཁས་པ་དེ་འདྲས་ད་ག་རིག་གནས་ལ་མཁས་པ་དང་ཅིག་ག་ཚོད་རེད། ཁྱད་དུ་འཕགས་པ་དེ་གས་12ཀྱིས་བསྐོ་བཞག་གནང་གི་ཡོད་རེད་མ་གཏོགས་233གྲོས་ཚོགས་གོང་མའི་སྒང་ལ་རཱ་ཇྱ་ས་བྷ་ལ་ཡོང་ཡ་དེ་གས་མངའ་སྡེ་དེ་གས་ནས་ཡོང་དགོས་ཀྱི་ཡོད་རེད་པ། ཨོ། བྱས་ཙང་མངའ་སྡེའི་འོས་ཤོག་དེ་ངས་ད་གིན་ཞུས་པ་ནང་བཞིན་གྱི་མངའ་སྡེའི་འོས་ཤོག་དེ་ས་གནས་ག་ཚོད་དུས་ཚོད་མི་འདྲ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 ་ལ་འཁེལ་ཡོང་དུས་ཙམ་པ་ཨ་ནི་གཅིག་བདམས་ཚར་བ་ཡིན་ན་ཨ་ནི་དེ་ལོ་6རིང་ག་ལ་ཡ་ཡ་གི་སྒང་ལ་ཡ་ལྡི་ལི་ལ་སླེབས་ནས་ལོ་6རིང་ག་ལ་ཡ་བཞུགས་ཡ་ཆགས་ཀྱི་ཡོད་རེད་པ། དེ་ཡིན་དུས་དེ་དུས་ཚོད་མི་འདྲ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 ་ལ་ཆགས་འགྲོ་གི་ཡོད་རེད། ད་ལྟ་དེ་རཱ་ཇྱ་ས་བྷ་གི་གྲོས་ཚོགས་གོང་མ་གི་འཐུས་མི་དེ་གས། ལགས་ལགས་སེ། དེ་ཡིན་དུས་ཙམ་པ། གྲོས་ཚོགས་འོག་མ་དེ་ད་སྡེབ་གཅིག་ལ་ཡ་ལོ་གཅིག་ལ་གང་ཅི་ཐེངས་མ་གཅིག་སྡེབ་གཅིག་ལ་ཡ་འོས་ཤོག་དེ་ད་ལྟ་གྲོས་ཚོགས་འོག་མ་དེ་བྱེད་ཀྱི་ཡོད་རེད་དེ། གྲོས་ཚོགས་གོང་མ་དེ་མངའ་སྡེའི་འོས་ཤོག་དང་འབྲེལ་བ་ཆགས་ཀྱི་ཡོད་རེད་མ་གཏོགས་གཅིག་ལ་ཡ་སྡེབ་གཅིག་ལ་བྱེད་ཐུབ་ཀྱི་ཡོད་མ་རེད། ལགས་ལགས་སེ། ད་དེ་ནས་ད་ལྟ་རྒྱ་གར་མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་བྱས་པ་དང་། ད་ག་ནང་བཞིན་གནད་དོན་དབྱེ་ཞིབ་པ་བཅས་ཀྱིས་ཟེར་ཡག་ལ་བྱས་ན་ཕལ་ཆེར་ད་རེས་ཀྱི་འོས་བསྡུ་འདིའི་ནང་ལ་ཡང་བསྐྱར་སྲིད་བློན་མོ་དི་ཡིས་སྣེ་ཁྲིད་པའིBJPཆབ་སྲིད་ཚོགས་པ་ལ་ཡང་འོས་བསྡུ་རྒྱལ་ཁ་ཐོབ་སྲིད་ཀྱི་རེད་ཟེར་བྱས་བྱས་སྔོན་དཔག་བྱེད་ཀྱི་འདུག་རྒྱུ་མཚན་རང་ཅིག་ག་རེ་ཡིན་ན། སྤྱིར་བཏང་བྱས་པ་ཡིན་ན་རྒྱ་གར་དབུས་གཞུང་ལ་ད་ག་ཟེར་དགོས་རེད། ཅིག་འོས་འདེམས་བྱས་ནས་ལོ་5གི་རྗེས་ལ་ཨ་ནི་ཡང་ཅིག་སྐྱོན་རེ་བ་འདི་མང་པོ་བྱུང་རྗེས་ཡང་བརྗེ་པོ་རྒྱབ་ཡ་དེ་འདྲ་ཆགས་ཀྱི་འདུག་ག་ཡིན་ནའི་ད་རེས་ཀྱི་དེ་ལ་2014ལ་ཡ་ཨ་ནི་འོས་འདེམས་བྱས་ནས་བསྐྱར་དུ་དེ་ལས་མང་བ་ཕྱིན་ཏེ་2019ལ་ཡ་ཡང་བསྐྱར་མོ་དི་སླེབས་ཐུབ་རེད་བ། སླེབས་ཐུབ་རེད། ད་ད་ལྟའི་ལོ་10འི་རིང་ག་ལ་ཡ་ཨ་ནི་ག་ཟེར་དགོས་རེད། ཅིག་མོ་དི་གིས་ད་ད་ལྟའི་ཁོ་རང་ཚོ་འཆར་གཞི་ལྡན་པའི་ཐོག་ནས་ཕྱག་ལས་གནང་ཡ་དེ་གཅིག་དེ། ཅིག་ག་ཟེར་དགོས་རེད། ཚོགས་པའི་སྒྲོམ་གཞི་དེ་ད་ལྟའིBJPགི་ཚོགས་པའི་སྒྲོམ་གཞི་དེ་བརྟན་པོ་ཞེ་པོ་བྱས་བྱས་ཧ་ལམ་འཛམ་བུ་གླིང་ནང་ལ་ཡ་BJPགི་འཐུས་མི་ད་གང་ཅི་ཆབ་སྲིད་ཚོགས་པ་ཅིག་གི་འཐུས་མི་མི་འབོར་ཆེ་ཤོས་ཅིག་BJPཆགས་བསྡད་ཀྱི་ཡོད་རེད། ཨ་ནི་སྒྲོམ་གཞི་དེ་བརྟན་པོ་ཡོད་པ་དེ་གཅིག་བྱས། ངས་དང་པོ་ལ་ཡ། གཉིས་པ་དེ་ལ་ཡ་ཅིག་ག་ཟེར་དགོས་རེད། མོ་དི་གི་སོ་རེ་བྱོན་པ་ཡིན་ན་ཁོ་རང་སྒེར་གྱི་ཅིག་ག་རེ་ཟེར་དགོས་རེད། དང་པོ་རང་ནས་RSSགི་རྒྱབ་ལྗོངས་བྱས་ནས་ཡོང་པའི་མི་ཅིག་ཡིན་པ་སོང་ཙང་། ཨ་ནི་ག་རེ་ཟེར་དགོས་རེད། སྤྱི་པའི་སྤྱི་སེམས་མ་གཏོགས་ཁྱོན་ནས་གང་ཡང་མེད་པ་ཅིག་སྒེར་གྱི་ག་གེ་མེད། སྐྱོན་འཛུགས་ས་ཁྱོན་ནས་མེད་དེ་ངེས་ཅིག་ད་དེ་ནི་ཕལ་ཆེར་ད་ཆུ་ཚོད་24ད་རྒྱལ་ཁབ་དོན་དག་ལ་ཡ་ལས་ཀ་བྱས་བསྡད་མཁན་ཅིག་དང་། ད་ལྟ་ལོ་10འི་ནང་ལ་ཉི་མ་གཅིག་གུང་སེང་ཡིན་ཟེར་བྱས་ཕེབས་མང་པོ་མི་ཉན། དེ་འདྲས་མང་པོ་བྱེད་དུས་ཙམ་པ་ཁོ་རང་རང་གིས་ཡང་ཅིག་ཕྱག་ལས་གནང་ཡ་ལ་ཡང་མང་ཚོགས་ཀྱིས་ཞེ་པོ་ཅིག་དགའ་པོ་ཡོད་པ་དེ་གཅིག་བྱས། ཨ་ནི་གསུམ་པ་དེ་ལ་ཡ་ལོ་དེའི་ནང་ལོགས་ལ་ཡ་ད་ལྟ་སྔར་ད་ག་རེ་ཟེར་དགོས་རེད། ལོ་70འི་ནང་ལ་ཡ་བྱུང་མ་མྱོང་མཁན་མང་པོ། དཔེར་ན་ཆ་བཞག་པ་ཡིན་ན་ག་རེ་ཟེར་དགོས་རེད། རྒྱ་གར་གྱི་རྩ་ཁྲིམས་ནང་ནས་Article370་ཟེར་དུས་ཙམ་པ་དཔེར་ན་ཇམ་མུ་ཀ་ཤི་མིར་འདི་སྔོན་མ་རང་ནས་ཁོ་རང་ཚོ་ཅིག་ལོགས་ཀ་རབ་ཅིག་ཡིན་པའི་བཟོ་འདྲ་བྱས་བྱས། རྩ་ཁྲིམས་མེད་བཟོ་ཅིག་ལོགས་ཀ་ཡོད་བསྡད་མཁན་བཟོ་འདྲ་ཅིག་ནེ་རུའི་སྐབས་ནས་བཟོས་བསྡད་ནས་ཨ་ནི་དཀའ་ངལ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་པ་དེ་གའི་སྟབས་བདེ་ཆ་ཚང་རྒྱ་གར་གྱི་རྩ་ཁྲིམས་འོག་ལ་ཆ་ཚང་ཚུར་ལེན་ཐུབ་ཡ་དེ། ད་སྔོན་མ་ཡིན་ན་ལག་པ་འཇུ་མ་ནུས་པ་དེ་སྐད་ཆ་བཤད་མ་ནུས་མཁན་ཅིག་ཆགས་བསྡད་ཀྱི་ཡོད་པའི་སྐད་ཆ་རེད་དེ། ཡིན་ནའི་མོ་དིའི་སྐབས་ལ་ཡ་ད་རེས་དེ་ཆ་ཚང་བྱེད་ཐུབ་པ་དེ་གི་ ཧ་ལས་པའི་གི་ད་ག་ཟེར་རེད། གཟི་བརྗིད་ཆེན་པོ་ཅིག་རྒྱ་གར་རྒྱལ་ཡོངས་ཀྱིས་མཐོང་བསྡད་ཡ་ཅིག་དང་། ཨ་ནི་དེ་ནས་མུས་ལིམ་ཚོ་ཆ་བཞག་པ་ཡིན་ན་སྔོན་མ་ད་ཧིན་དུ་དེ་གས་མུས་ལིམ་ལ་ཡང་མ་དགའ་བ་རེད། བི་ཇེ་པི་མུས་ལིམ་ལ་མ་དགའ་བ་རེད་ཟེར་ད་ཟེར་དགོས་རེད་དེ། ཡིན་ནའི་མུས་ལིམ་གྱི་ཨ་ནི་ནང་ལོགས་ལ་ཡ་དཔེར་ན་ད་ལྟ་བར་དུ་ཅིག་ལ་ཡ་མུས་ལིམ་ཁྱོ་ག་ཚོ་གི་ད་ཨ་ནི་མུ་ལ་དེ་ཚོ་དབང་ཆེ་ཐག་ཆོད་བྱས་གང་ཅི་སྐྱེ་དམན་ཚོ་ལ་དབང་ཆ་མེད་པ་བྱས་ལོ་སྟོབས་ན་དེ་གས་བསྡད་བྱས་དཔེར་ན་ཆང་ས་ཡི་ད་ལྟ་ཆང་ས་རྒྱབ་སང་ཉིན་ཕར་ཁྱོད་རང་མེད་པ་ཡིན་ད་ཟེར་བྱས་ཁ་བྲལ་བ་ཡིན་ད་ཟེར་ཏ་ལག་གསུམ་ཡོད་ཡ་དེ་ཏ་ལག་ཏ་ལག་ཏ་ལག་གསུམ་ལབ་ན་ཨ་ནི་སྐྱེ་དམན་དེ་འདུ་ཚོགས་ཆེན་པོ་འགྲོ་ཡ་བྱས་དེ་ལ་ཁྱེད་ཐོབ་ཐང་གང་མེད་པ་དེ་གས་ཁྱོན་ནས་ཁྲིམས་དང་འགལ་བ་རེད་ཟེར་བྱས་ཏིན་ཏ་ལག་གི་ཅིག་ཁྲིམས་ཁོ་རང་ཚོ་ཅིག་ཡོད་པ་དེ་དཔེ་དེ་ཁོ་རང་མེད་པ་བཟོ་ཡ་ད་ཨ་ནི། ལྷག་པར་དུ་ཅིག་ག་ཟེར་དགོས་རེད། ད་མི་སྐྱོ་བོ་མང་པོ་ཞེ་པོ་ཅིག་ལ་ཡ་དཔེར་ན་ས་ཡ་80་ཐམ་པ་ལ་ད་ལྟའི་ག་ཟེར་དགོས་རེད། ཀོ་བིད་ནས་ད་ལྟ་བར་དུ་ཅིག་ལ་ཡ་འབྲས་དང་ཅིག་ག་ཟེར་དགོས་རེད། ཅིག་ཨ་ཊ་དང་དེ་ཚོ་ཅིག་ཟ་ཆས་དེ་ཚོ་སྤྲད་དེ་ཡ་དེ་མུ་མཐུད་ནས་སྤྲད་ཐུབ་ཡ་ད་དེ་འདྲས་ཀྱི་ལས་ཀ་ཕོན་ཆེན་པོ་མང་པོ་ཞེ་པོ་ཅིག་ཨ་ནི་ཁང་པ་མེད་པ་ལ་ཁང་པ་སྤྲད་པ་ད་དེ་འདྲས་བཤད་ན་མང་པོ་ཞེ་པོ་ཅིག་རེད་ཤག་འོ་དེ་ཡིན་དུས་ཙམ་པ་དེ་གས་ལ་ཡ་ཨ་ནི་མང་ཆེ་དེ་གཙོ་བོ་དེ་ད་སྐྱེ་དམན་ལ་ཡ་ད་ཅིག་ག་ཟེར་དགོས་རེད། ནང་གི་ཨ་མ་ཚོ་ལ་ཡ་དཀའ་ངལ་ཡོད་བསྡད་པ་དང་དེ་ནི་བུ་མོ་ཚོ་ལ་ཡ་སློབ་སྦྱོང་གི་གོ་སྐབས་སྤྲད་ཀྱི་ཡོད་པ་དང་འདྲ་འདྲ་ཐོབ་ཐང་སྤྲད་ཡ་དང་ལ་སོགས་པ་དེ་འདྲས་ཀྱི་མང་པོ་ཅིག་གིས་ཨ་ནི་ལོ་10འི་ནང་ལ་ལས་ཀ་བྱས་པ་དེ་གས་གཞི་བཞག་ནས་ཨ་ནི་མི་ཚོས་ད་དེ་ཡག་པོ་ཞེ་དྲག་བྱུང་ཤག་ཟེར་བྱས་ད་འདི་མུ་མཐུད་ནས་ཨ་ནི་བྱེད་ཐུབ་ན་ཡག་པོ་འདུག་ཨ་ནི་རྒྱ་གར་ཅིག་ག་ཟེར་དགོས་རེད། ཡར་རྒྱས་འགྲོ་གི་འདུག་བསམ་པ་ད་འདི་ཅིག་བྱས་ཨ་ནི་གནད་འགག་ཆེ་ཤོས་ཅིག་ལོ་10འི་ནང་ལོགས་ལ། ད་ལྟ་བར་དུ་རྒྱ་གར་གྱི་དཔེར་ན་ང་རང་ཡིན་ནའི་ད་ང་ཚོ་རྒྱ་གར་ནང་བསྡད་པ་དེ་འདུག་ལྟ་ཡོང་དུས་རྒྱ་གར་གྱི་བློན་ཆེན་ཚོ་ལ་ཡ་དེ་ནས་ཅིག་ག་ཟེར་དགོས་རེད། ལྐོག་ཟ་རུལ་སུངས་ཀྱི་ནག་ཉེས་མ་ཕོག་མཁན་ཕལ་ཆེར་མེད་བསྡད་མཁན་རེད་ཤག་གནའ་སྔ་མོ་ནས་ནེ་རུ་ནས་ཅིག་ཚུགས་རེད་དེ། ད་ལྟ་ལོ་10འི་ནང་ལོགས་ལ་ཡ་མོ་དི་གི་བློན་ཆེན་གཅིག་ལ་ཡ་ཅིག་ག་ཟེར་དགོས་རེད། ལྐོག་ཟ་རུལ་སུངས་ཀྱི་སྐྱོན་བཙུགས་མ་ཐུབ་པ་བྱས་བྱས་གང་བྱས་གཙང་མ་གཙང་རྐྱང་བྱས་བྱས་འདི་ཕྱིན་པ་འདི་གིས་ཨ་ནི་རྒྱ་གར་གྱི་དཔལ་འབྱོར་ལ་ཡར་རྒྱས་ཞེ་པོ་ཅིག་འགྲོ་ཡ་དང་དེའི་བར་ལ་ཡ་ཅིག་དངུལ་ཟས་བསྡད་མཁན་དང་དེ་གས་ཚང་མ་རྦད་དེ་ཁོ་རང་ཅིག་ག་ཟེར་དགོས་རེད། མེད་པ་བཟོས་ཐུབ་པ་དང་། དེ་ནས་དངུལ་ཅིག་ག་ཟེར་ལྐོག་ཟ་རུལ་སུངས་ཟས་བསྡད་མཁན་ཡིན་པ་ཡིན་ན་ད་བློན་ཆེན་ཡིན་ནའི་རེད། ག་རེ་མོ་སུ་མོ་སུ་ཡིན་ནའི་དཔེར་ན་ལྡི་ལི་གི་ད་ལྟ་ཅིབ་མི་ནིས་ཊར་ཡི་ད་ལྟ་བཙོན་ཁང་ལ་ཡོད་རེད། ཇར་ཁན་གྱི་ཅིབ་མི་ནིས་ཊར་ཡི་བཙོན་ཁང་ལ་ཡོད་རེད། དེ་དང་ལ་སོགས་པ་དེ་ནི་ནམ་རྒྱུན་སུ་ཆེན་པོ་ཆུང་ཆུང་སུ་ཡིན་ནའི་གང་བྱས་ད་ཁྲིམས་ཐོག་ནས་ཨ་ནི་ག་ཟེར་དགོས་རེད། ཏག་ཏག་བསྡད་མེད་ན་བཙོན་ཁང་ནང་བཅུག་ཡག་གི་བློ་ཁོག་ཡོད་དེ་ངས་དེ་ཅིག་ད་ལྟ་ན་རེན་དར་མོ་དི་གི་སྐབས་ལ་བྱུང་བསྡད་པ་སོང་ཙང་དེ་དེ་གས་ཀྱི་མི་མང་ཚོས་ཕལ་ཆེར་ཤུགས་ཆེན་པོ་དགའ་པོ་བྱེད་ཀྱི་འདུག་བསམ་གྱི་དེ་འདི་བསམ་གྱི་འདུག་ད་ག་ནང་བཞིན་ཁོ་རང་འདས་པའི་ལོ་10འི་རིང་ག་སྲིད་གཞུང་བསྐྱངས་རྗེས་རྒྱ་གར་འདི་ཨ་ནི་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་ཡང་མཐོང་ཆེན་པོ་རེ་ཅིག་སླེབས་སོང་། དེ་དང་ཆབས་ཅིག་ཡང་སྲིད་བློན་མོ་དི་ཡིས་སྣེ་ཁྲིད་པའི་རྒྱ་གར་གྱི་གཞུང་འཛིན་བི་ཇེ་པི་ཚོགས་པས་ཀྱི་ཡང་གསར་འགོད་པ་ཚོ་ལ་དམ་དྲག་བྱེད་ཀྱི་འདུག་ཡང་ཕྱོགས་འགལ་ཚོགས་པའི་གནད་ཡོད་མི་སྣ་ཁག་འཛིན་བཟུང་དོ་དམ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། དེ་འདྲའི་གནས་ཚུལ་མང་པོ་ཞིག་ཐོན་ཡོང་གི་འདུག་བ། དེ་འདྲ་བྱེད་ཀྱི་འདུག་བྱས་བྱས་ད་དམངས་གཙོའི་གི་རྒྱལ་ཁབ་འདི་ད་དམངས་གཙོ་མ་ཡིན་པ་ཆགས་རོགས་ཆགས་རོགས་བྱེད་ཀྱི་འདུག་ཟེར་མཁན་ཡང་སྐྱོན་བརྗོད་བྱེད་མཁན་དེ་འདྲ་འདུག་ཨ། ལགས་རེད། ད་འདི་གཙོ་བོ་དེ་འདི་རེད་བ། ག་རེ་ཟེར་དགོས་རེད། ད་ལྟ་གསར་འགོད་པ་གསུང་དུས་ཙམ་པ་ད་ལྟ་ལོ་70་རིང་ག་ལ་ཡ་ད་ག་རེ་ཟེར་དགོས་རེད། ལོ་70་རིང་ག་ལ་ཀོང་རེ་སི་གི་ཟིན་བསྡད་དུས་ཙམ་པ་དེ་བཞིན་ལོ་70་རིང་ག་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་གསར་འགོད་པ་ད་ལོ་70་ནང་ལ་ཡ་གསར་འགོད་པ་ག་རེ་ཟེར་དགོས་རེད། ཅིག་གོ་གཏན་འབེབས་ཆགས་བསྡད་པ་དང་གཏན་འཇགས་ཆགས་བསྡད་པ་དང་ག་རེ་ཟེར་དགོས་རེད། ཅིག་གི་འགྲིག་བསྡད་པ་ཅིག་ཡོད་རེད་བ། ད་ཤོར་དུ་མ་སོང་ནས་ཤོར་ཆགས་བསྡད་མཁན་ཅིག་ཡོད་རེད་བ། ཁོ་ཡིན་དུས་ཙམ་པ་ཁོ་འགྱུར་ཡ་དེ་ད་ལྟ་ལས་སླ་པོ་ཡོད་མ་རེད་བ། དེ་ཡིན་དུས་འདི་གས་ག་ལ་གང་འཚམ་ཅིག་ད་ལྟའི་ཀོང་རེ་སི་གི་ཕྱོགས་ལ་ཡ་ཡོད། ཕྱོགས་འགལ་ཚོགས་པའི་ཕྱོགས་ལ་ཡོད་བསྡད་མཁན་ཅིག་དང་ཨ་ནི་དེ་དང་འབྲེལ་བ་ཡོད་མཁན་གྱི་ཕལ་ཆེར་ད་མང་ཆེ་གི་ད་ཨ་མི་རི་ཀ་ཅིག་གི་ནིའུ་ཡོག་ཊའིམ་སི་དང་དེ་ཝ་ཤིང་ཊོན་པོ་སི་དང་དེ་གྷར་ཌི་ཡན་ཟེར་མཁན་དང་ད་ག་ནང་བཞིན་ཅིག་གི་འོ་དེ་ཚོའི་ཚགས་པར་དེ་ཚོའི་གྲས་དེ་ག་དུས་ཡིན་ནའི་ཅིག་ད་དེ་དང་ཁོ་རང་ཚོ་དང་འབྲེལ་བ་ཡོད་པའི་རྒྱ་གར་ནང་ལ་ཀོང་རེ་སི་གི་དེ་གསར་འགོད་པ་དེ་གི་འབྲེལ་བ་བྱས་པའི་ཐོག་ནས་ག་དུས་ཡིན་ནའི་ཅིག་མོ་དི་ལ་ཡ་སྐྱོན་བཙུགས་ཡ་དེ་གནའ་སྔ་མོ་ནས་ད་ལྟ་ཡོད་བསྡད་ཀྱི་ཡོད་རེད་བ། ད་ལྟའི་སྐྱོན་བཙུགས་བསྡད་ཀྱི་ཡོད་རེད་བ། མ་གཏོགས་ཅིག་ལ་ད་ལྟ་ག་རེ་ཟེར་དགོས་རེད། ཨ་ནི་གཉིས་པ་དེ་ལ་ཡ་ད་ཕྱོགས་འགལ་ཚོགས་པ་མང་པོ་ཅིག་འཇུས་བྱས་ཨ་ནི་བཙོན་ཁང་ནང་ལ་བཅུག་གི་འདུག་ཟེར་ནས་ཕྱོགས་འགལ་ཚོགས་པ་ཡིན་ཟེར་བཙོན་ཁང་ནང་ལ་བཅུག་གི་ཡོད་མ་རེད་བ། ཕྱོགས་འགལ་ཚོགས་པ་གཅིག་གིས་ལྐོག་ཟ་རུལ་སུངས་བྱས་ཡོད་པ་དེ་གཏན་འབེབས་བྱུང་བ་ཡིན་ན་ཨ་ནི་གཏན་འབེབས་བྱས་པ་དེ་ལ་ཡ་ཨ་ནི་མི་ཁོ་ག་རེ་ཟེར་དགོས་རེད། དེ་ཨེ་ཇེན་སི་ད་ག་དེ་རྩད་གཅོད་བྱེད་མཁན་གྱི་ལས་ཁུངས་ཀྱིས་རྩད་གཅོད་བྱས། རྩད་གཅོད་བྱས་ནས་གཉིས་ནི་ཁྲིམས་ཁང་ལ་འཁྱེར། ཨ་ནི་ཁྲིམས་ཁང་མདུན་ལ་ཡ་ཨ་ནི་རྩད་གཅོད་འཇུ་མཁན་གྱི་མི་དང་འཇུ་ཡ་གཉིས་ཆ་ཕ་གི་ཡ་ངས་ག་རེ་བྱས་ནས་འཇུས་པ་ཞེས་འགྲེལ་བཤད་བརྒྱབ། ཨ་ནི་ཁྲིམས་ཀྱིས་བལྟས་ནས་ཨ་ནི་ཁྲིམས་ཀྱི་དབང་འཛིན་གྱིས་ཟིན་པའི་ལུང་པ་ཅིག་ཡིན་པ་སོང་ཙང་ཨ་ནི་ཁྲིམས་ཀྱི་ཐོག་ནས་ཁྱེད་རང་འདི་འགལ་ཤག་ཞེས་ཁྲིམས་ཀྱི་ཐོག་ནས་ཁྲིམས་ཆད་བྱས་ནས་བཙོན་ཁང་ནང་འགྲོ་གི་ཡོད་རེད་བ། དེ་མ་གཏོགས་ཅིག་ལ་ད་ག་སེ་ད་ལྟ་ལབ་བསྡད་ཡ་དེ་འདི་མོ་དི་གིས་འཇུ་གི་ཡོད་རེད། མོ་དི་ལ་འཇུ་ཡ་དབང་ཆ་ཡོད་མ་རེད་ལ། བི་ཇེ་པི་གིས་འཇུ་ཡ་དབང་ཆ་ཡོད་མ་རེད་བ། ཁོ་ཁྲིམས་ཀྱི་ཐོག་ནས་འགྲོ་དགོས་དུས་སིས་ཊམ་གཅིག་གི་འོག་འགྲོ་ཡིན་དུས་ཙམ་པ་དེ་འདྲ་ཡིན་དུས་ཙམ་པ་དེ་བཤད་དུས་ཕྱི་རྒྱལ་དང་ཧོབ་ཏེ་ཁ་ལ་དེ་བཤད་དུས་ད་དེ་འདྲ་པོ་རུ་ཅིག་མཐོང་གི་ཡོད་རེད་དེ། ཡིན་ནའི་ལྐོག་ཟ་རུལ་སུངས་བྱེད་མཁན་དེ་གས་མང་ཆེ་དེ་གས་ཀྱི་ད་ག་ཟེར་དགོས་རེད། ཕྱོགས་འགལ་ཚོགས་པའི་དབུ་ཁྲིད་དེ་གས་ཀྱི་ སྔོན་མ་ནས་བྱས་འདུག་ག་ད་གང་ཅི་བྱས་པ་ད་ལྟ་མཐོང་གི་འདུག་ག་ལྐོག་ཟ་རུལ་སུངས་བྱེད་མཁན་དེ་གས་ཁོ་ད་འཇུ་གི་རེད་བ། ལགས། ལོ་དེ་ལོ་ལགས་སེ། ད་མཐའ་མ་དེ་ལ་ཡང་ངས་བཀའ་འདྲི་ཞུ་ཡ་མཐའ་མ་དེ་འདི་ཡིན། ད་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཆེ་ཁག་གཙོ་བོ་ཁག་ཅིག་ངོ་སྤྲོད་གནང་རོགས་གནང་དང་ཞུ་ཡ་ཅིག་དང་། ད་ག་ནང་བཞིན་རྒྱ་གར་གྱི་གཞུང་འཛིན་BJP་ཚོགས་པ་དང་འབྲེལ་བ་ཆེན་པོ་ཡོད་མཁན་ད་ལྟ་གོང་དུ་མོ་དི་ཡའི་ད་ལྟ་RSS་སྒྲིག་འཛུགས་ཀྱི་ནང་ལ་ཡང་ཞུགས་མྱོང་ཡོད་རེད་གསུངས་སོང་། མོ་དི་གི་BJP་ཆབ་སྲིད་ཚོགས་པ་དང་RSS་སྒྲིག་འཛུགས་ཀྱི་འབྲེལ་བ་རེད། ཨ་ནི་RSS་སྒྲིག་འཛུགས་ཀྱི་ལྟ་བ་དང་ལངས་ཕྱོགས་སྐོར་ལ་ཡང་ངོ་སྤྲོད་སྙིང་བསྡུས་ཅིག་གནང་རོགས་གནང་དང་། ལགས་སོ། ད་གིན་ཞུས་པ་ནང་བཞིན་ད་ད་ལྟའི་སྐབས་འདི་ལ་BJP་གི་ཁ་གཏད་འདི་རེད་ཟེར་བྱས་རྡོག་རྡོག་ཅིག་ད་ཡིན་རྒྱུ་ད་ཀོང་རེས་ད་ཆེ་ཤོས་ཅིག་ཡིན་པའི་སྐད་ཆ་རེད་བ། སིཊ་50་ཙམ་ཅིག་ཁ་སང་སྔོན་མའི་གི་འདི་ནང་ལ་ཡ་BJP་303་རག་དུས་ཙམ་པ་ཀོང་རེས་ལ་50་རག་དུས་ད་50་ཤུགས་ཆེ་ཤོས་རེད་ཅིག་དེ་ཡིན་པའི་སྐོར་གཞན་དག་ད་ཆུང་ཆུང་ཆུང་རེད། ད་ཡིན་ནའི་ད་ལྟའི་སྐབས་འདི་ལ་ཡ་ཀོང་རེས་གི་ད་དབུ་ཁྲིད་དེ་ཚོ་ད་འདི་རེད་འདི་རེད་ལབ་ཡ་མེད་པ་བྱས། ར་ཧུལ་གྷན་དྷི་ཁོ་རང་མི་དེ་ཡག་པོ་ཞེ་དྲག་རེད་དེ། ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་ཁོ་ཏག་ཏག་རེད་ཅེས་ད་ག་ཟེར་རེད། སློབ་སྟོན་བྱེད་མཁན་ཡག་པོ་མེད་པ་ཡིན་ནའི་ཅིག་གང་ཅི་ཀོང་རེ་སི་གི་ད་དབུ་ཁྲིད་མང་པོ་ཅིག་ཚུར་ཐོན་བྱས་ཨ་ནི་BJP་ནང་འཛུལ་བསྡད་ཡ་ད་ད་གཡུག་བཞག་འགྲོ་ཡ་ད་དེ་འདྲ་ཆགས་ཡོང་དུས་ཙམ་པ་ད་ཕྱོགས་འགལ་ཚོགས་པ་འདི་རེད་ཅེས་མཛུབ་གུ་བཙུགས་གཅིག་ལ་མཛུབ་གུ་བཙུགས་ཡ་མེད་པ་བྱས་ཚང་མ་མཉམ་རུབ་བྱས་ནས་ཡང་ཅིག་ག་ཟེར་རེད། ཨིན་ཌི་ཨ་ལ་ཡན་སི་ཟེར་མཁན་ཅིག་བཟོས་བྱས་གང་ཅི་ད་ཕྱོགས་འགལ་ཚོགས་པ་ཚང་མ་རུག་རུག་བྱས་བྱས་དེ་འདྲས་ཅིག་ཆགས་ཡོང་གི་འདུག་བྱས་ཙང་དམིགས་བསལ་གྱི་ཕྱོགས་འགལ་ཚོགས་པ་ད་དེ་འདྲས་ཅིག་ཡོད་རེད་ཟེར་བྱས་ཆབ་སྲིད་ཚོགས་པ་ངོ་སྤྲོད་ཞུ་ཡས་ཀྱི་མི་འདུག་ད་ཀོང་རེས་དང་BJP་ཡིན་པའི་བཟོ་འདྲ་ཅིག་རེད་ཟེར་དེ་ཞུ་ཡ་ཅིག་ད་དེ་ནི་ད་ངས་ནི་RSS་ཟེར་དུས་Rashtriya Swayamsevak Sangh་ཟེར་གི་རེད་བ། འདི་རཱ་ཤྟྲ་ཟེར་ན་ད་རྒྱལ་ཡོངས་བྱས། ཨ་ནི་སྭ་ཡམ་སེ་ཝག་ཟེར་ན་དང་བླངས། ཨ་ནི་སངྒ་ཅེས་བྱས་ཟེར་ཚོགས་པ་དང་བླངས་ཚོགས་པ་ཟེར་དུས་ཙམ་པ་ག་ཟེར་རེད། སྤྱི་ཚོགས་ཀྱི་ཞབས་ཞུའི་ཚོགས་པ་ཅིག་ལ་ཡ་ཟེར་གི་ཡོད་རེད། ད་འདི་1925་ནས་བཙུགས་འཇོག་གི་ཚོགས་པ་བཙུགས་བསྡད་ཀྱི་ཡོད། ད་གཙོ་བོ་དེ་ཚོགས་པ་བཙུགས་ཡག་གི་དམིགས་ཡུལ་དེ་ཨ་ནི་ག་ཟེར་རེད། ད་རྒྱ་གར་དེ་ལོ་མང་པོ་ཞེ་པོ་ཅིག་ད་ག་ཟེར་རེད། ཁ་ཆེ་གི་འོག་ལ་ཡ་ཁ་ཆེ་བཙན་འོག་ལ་བསྡད། ད་ག་ནང་བཞིན་ཨིན་ཇིའི་བཙན་འོག་ལ་བསྡད། བྱེད་དུས་ཙམ་པ་སོ་སོའི་གནའ་བོའི་རིག་གཞུང་དང་སོ་སོའི་ཡ་རབས་སྤྱོད་བཟང་དང་དེ་གས་ཚང་མ་ཅིག་དེ་བརླག་འགྲོ་གི་ཡོད་པ་སོང་ཙང་ཨ་ལས་གཞན་དག་གཞུང་འཛིན་སུས་བྱེད་ཀྱི་ཡོད་ནའི་རེད་མེད་ནའི་རེད། ང་ཚོ་ཨ་ནི་དང་བླངས་བྱས་བྱས་ཨ་ནི་ག་ཟེར་རེད། ཅིག་གྲོང་གསེབ་གྲོང་གསེབ་གྲོང་གསེབ་ནང་ལ་ཕྱིན་བྱས་ཨ་ནི་མི་ཚོ་ལ་ཕར་བསླབ་བྱ་བརྒྱབ་ནས་ཅིག་སོ་སོའི་ག་ཟེར་རེད། ཅིག་གི་རིག་གཞུང་དང་དེ་གས་བྱེད་ག་ཟེར་རེད། སྲུང་སྐྱོབ་བྱེད་ཡག་གི་དེ་བྱེད་དགོས་འདུག་ཟེར་མཁན་གྱི་བསམ་བློ་བཏང་མཁན་དེ་འདྲས་ཀྱི་ཚོགས་པ་ཅིག་བཙུགས། ད་གཙོ་བོ་དེ་RSS་གི་བསླབ་བྱ་གཙོ་བོ་དེ་ཅ་རི་ཏྲ་ནིར་མཱན་ཞེས་ཟེར་དུས་ཙམ་པ་ཚུལ་ཁྲིམས་སྲུང་ཡ་ཚོགས་པ་རེད་བ། ད་ཚུལ་ཁྲིམས་སྲུང་ཡ་རེད་བ། ད་མི་ཡག་པོ་ཆགས་ཡ་ལ། དེ་ནས་RSS་གི་འཐུས་མི་ཅིག་ཡིན་པ་ཡིན་ན་ཨ་ནི་ཆང་རག་མ་འཐུང་མཁན། ཐ་མག་མ་འཐུང་མཁན། གང་ཅི་ད་མི་ཡག་པོ་ཡོད་པའི་བཟོ་འདྲ་ཅིག་རང་བཞིན་གྱི་དེ་འདྲ་ཅིག་ལ་གོ་བསྡད་ཡ་གི་ཚོགས་པ་དེ་ད་རྒྱ་ཆེ་རུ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 ་ཕྱིན་བྱས་ག་ལེ་ག་ལེ་གྲོང་གསེབ་ནང་ལ་ཕྱིན་བྱས། དཔེར་ན་ད་ལྟའི་སྐབས་ལ་ཡིན་པ་ཡིན་ན་RSS་གི་གཙོ་བོ་འདི་ནང་ལ་པར་ཅཱ་རག་ཟེར་གི་རེད་བ། པར་ཅཱ་རག་ཟེར་ན་RSS་གི་ད་དེ་འདྲའི་ཁུངས་ལ་ཡ་དེ་ཕ་ག་ཟེར་གི་རེད། དྲིལ་བསྒྲགས་བྱེད་མཁན་གྱི་དབུ་ཁྲིད་ཅིག་ཡོད་རེད། དབུ་ཁྲིད་ཅིག་དང་བླངས་ཀྱི་ད་དབུ་ཁྲིད་ཅིག་ཡོད་རེད་བ། དབུ་ཁྲིད་ཕལ་ཆེར་ད་ལྟ་རྒྱ་གར་ནང་ལ་ཡ་2500་ཞིག་པར་ཅཱ་རག་ཡོད་རེད་བ། དཔེར་ན་ད་སྔོན་མ་ཡིན་ན་ཨ་ཊལ་བི་ཧ་རི་ཝཱཇ་པཱ་ཡི་པར་ཅཱ་རག་རེད། ན་རེན་དྲ་མོ་དི་པར་ཅཱ་རག་རེད་བ། ཁོང་ཚོའི་གྲས་དེ་པར་ཅཱ་རག་ཟེར་དུས་ཙམ་པ་ཅིག་ག་ཟེར་རེད། སློབ་སྦྱོང་ཚད་མཐོ་པོ་ཡོད་རྒྱུ། ཨིན་ཇི་ནེར་ཡོད་རྒྱུ། IIT་ཡོད་རྒྱུ། ཌོག་ཊར་བྱེད་རྒྱུ། ཡིན་ནའི་ད་དེ་ཕར་བཞག་བྱས་ཨ་ནི་སོ་སོའི་ཇོ་ལགས་ཅིག་འཁྱེར་བྱས་ད་དང་བླངས་དངུལ་བཟོ་ཡ་མེད་པ་བྱས་ཨ་ནི་གོམ་པ་བརྒྱབ་བྱས་གྲོང་གསེབ་གྲོང་གསེབ་གྲོང་གསེབ་ལ་ཕྱིན་བྱས་མི་མང་ལ་བསླབ་བྱ་རྒྱག་ཡག་གི་ལས་འགུལ་དེ་བརྩམས་བྱས་ཨ་ནི་གྲོང་གསེབ་ཆུང་ཆུང་ཅིག་ནང་ལ་ཡ་མི་ཚང་མ་མི་ག་ལ་གང་འཚམ་ཚུར་རུག་རུག་བཟོས། ཨ་ནི་ཞོགས་ཀས་ཡོ་ག་རེ་ཤི་ལབ། ཨ་ནི་དེའི་སྐབས་ལ་ཡ་ཨ་ནི་ཚང་མ་ལ་ཕར་བསླབ་བྱ་བརྒྱབ་བྱས་ག་སོ་སོ་སོའི་རྒྱལ་ཁབ་ཀྱི་ད་ཅིག་དཔའ་བོ་དང་དཔའ་མོ་འདི་ཚོའི་སྐོར་ལ་བཤད་ཡ་ད་དེ་འདྲས་ཀྱི་ཚོགས་པ་དེ་ད་འདི་ཚོ་ལ་ཡ་ཅིག་ཞོགས་ཀས་ཚོགས་ཡ་དེ་ལ་ཤ་ཁ་ཟེར་གི་རེད་བ། རྒྱ་གར་རྒྱལ་ཡོངས་ནང་ལ་ཤ་ཁ་ཕལ་ཆེར་840་84་ཙམ་ཅིག་ད་ལྟ་ཡོད་ཀྱི་རེད། ངས་འདི་སྐོར་མ་ཅིག་ཞིབ་ཚགས་པོ་ཞུ་དགོས་ཡ་གང་ཡིན་ཟེར་ན། ང་རང་ཡང་1970་72་དེ་བ་ལྡི་ལི་ལ་ཡ་བསྡད་དུས་ཙམ་པ་ང་ཡང་དེ་RSS་ནང་ལ་ཡ་ཧ་མེ་སེ་བ་དུ་གོན་བྱས་འགྲོ་མྱོང་མཁན་གྲས་ཡིན། བྱས་ཙང་ངས་དེ་ཚོ་མགོ་ཚོས་ཀྱི་ཡོད། གང་ལྟར་དུ་RSS་གི་མི་གཅིག་གིས་ཡིན་ཚར་བས་ན་ཁོ་དེ་ལྐོག་ཟ་རུལ་སུངས་བྱས་པ་རེད་ཟེར་མཁན་དང་། ཁོ་དེ་ཐ་མག་འཐེན། ཁོ་ནག་ཚོང་བརྒྱབ། ཁོས་རྒྱལ་ཁབ་བཙོང་། རྒྱལ་ཁབ་ལ་ཡ་གཅིག་བྱས་ཟེར་མཁན་གྱི་ཕལ་ཆེར་ཡོང་མ་སྲིད་མཁན་རེད། ཁོ་ཆུང་ཆུང་སྒང་ནས་བསླབ་བྱ་ཁོ་རང་རང་ཅ་རི་ཏྲ་ནིར་མཱན་ཟེར་དུས་ཙམ་པ་སྤྱོད་པ་ཡག་པོ་བྱེད་དགོས་རེད་ཟེར་མཁན་ཅིག་དེ་འདྲས་ཆགས་ཡོད། དཔེར་ན་ན་རེན་དྲ་མོ་དི་RSS་ཡིན་ཚར་ཡོང་དུས་ཙམ་པ་RSS་གི་ད་ལྟའི་ཚོགས་པ་ཁོ་ཡོད་རེད་དེ། ཡིན་ནའི་ཁོ་ཚོ་འདི་ཆབ་སྲིད་ཀྱི་ཚོགས་པ་མིན་ཟེར། ཁོ་ཚོ་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་མཁན་གྱི་ཚོགས་པ་ཡིན་ཟེར་གྱི་དཔེ་དེ་ལོ་ཀི་ཟེར་ན་ད་དཔེ་དམར་པོ་བྱས་ས་ལ་དེ་མདུན་ནས་ཁྱོན་ནས་མཐོང་ཡ་མེད་པ། ཡིན་ནའི་ཨ་ནི་BJP་གི་འདི་འོས་བསྡུའི་སྐབས་དང་དེ་ནི་དེའི་འོག་གི་ས་ཆའི་སྒང་ནས་ཡོང་རྒྱུ་མི་དེ་གའི་ཚང་མ་ཁྲམ་བྱས། དེ་ནི་ག་སོག་རེད། འོས་ཤོག་བླུག་ས་རེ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 ་ཁང་མིག་རེ་རེ་སྒང་ལ་བུཐ་བུཐ་ལ་ཕྱིན་བྱས། ཨ་ནི་མི་མང་ཚོ་ལ་ཡ་ད་ད་རེས་འདི་མ་ནོར་བ་བྱས་BJP་བླུག་ཤོག་ཟེར་བྱས་དེ་འདྲས་ཁོ་ཚོས་ག་སོག་རེད། ལས་འགུལ་དེ་འདྲས་བརྩམས་ཡོང་དུས་ཙམ་པ་ཨ་ནི་ཤུགས་ཆེན་པོ་ཞེ་པོ་ཅིག་BJP་ཐོབ་ཡག་གི་གཙོ་བོ་དེ་ ག་ཟེར་རེད། རྩིང་མ་རེད་པ་དེ་ཕལ་ཆེར་RSS་རེད། ཅིག་RSS་དེ་ད་ག་ཟེར་རེད། ད་ལྟའི་BJP་ཐོབ་ཡག་གི་ནུས་པ་གཙོ་བོ་དེ་RSS་རེད་བསམ་གྱི་ཡོད། རྡོག་རྡོག་རེ་ཞུས་པ་ཡིན་ན། ལགས་ལགས་སེ། འཇམ་དབྱངས་ལགས། ཨ་ནི་ད་དུས་ཚོད་ཀྱི་རྐྱེན་པས་ད་ག་མཚམས་འཇོག་ཞུ་དགོས་ཁེལ་སོང་།